Welcome back to Deep Platform. Please subscribe. ད་ལྟ་མུ་མཐུད་ནས་བཀའ་མོལ་གནང་ཡས་དེ་བ་རི་ཟླ་བ་ཚེ་རིང་ལགས། ཨོ། ཚབ་རེད། ཨ་ལེ་དགོངས་དག་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ངའི་ལས་རིམ་རྣམ་གཞག་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་སྟངས་འཛིན་བྱེད་པའི་སྐབས་ལ་ཐུགས་ཕན་གསོས་པའི་ཆེད་དང་། དེ་ག་ནང་བཞིན་སྟངས་འཛིན་དེ་ཡང་ཁྲིམས་དང་སྒྲིག་གཞིའི་རྒྱབ་ལྗོངས་ཡོད་པའི་ཐོག་ནས་སྟངས་འཛིན་ཡོང་ཡག་ཆེད་དང་། དེ་ག་ནང་བཞིན་གྲོས་ཚོགས་འདི་ལ་ཡང་ཆེ་མཐོང་ཡོང་བའི་ཆེད་དུ་ངས་འདི་ལས་རིམ་རྣམ་གཞག་དེ་ཞུས་ཡོད། དེ་ག་རེ་ཟེར་ན་ཁ་སང་ལས་རིམ་རྣམ་གཞག་ངས་ཞུས་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་བོད་རྒྱལ་ལོ་ཞེས་པ་དེ་ཨ་ནི་གྲོས་ཚོགས་ཀྱི་དེབ་ཐེར་ནས་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ཐག་ཆོད་ཅིག་བཤད་པ་རེད། དེ་ལ་ངས་ལས་རིམ་རྣམ་གཞག་བཏོན་པའི་སྐབས་ལ་ཨ་ནི་ལན་དེ་ཡང་དེ་ཙམ་དེ་ཙམ་ཞིག་རེད། ཡིན་ན་ད་ལྟའི་ཁྱད་པར་མི་འདུག་ཚིག་ལ་མི་ཚོ་ང་ཚོ་དོན་ལ་ལྟ་ཆོག་དེ་ཡིན་དུས་དེ་རྩ་བ་ནས་ཁྲིམས་ནང་སྒྲིག་གཞི་དང་འགལ་བ་གཞན་སྣང་ཚ་བའི་ཐག་གཅོད་ཅིག་རེད། འོ་དེ་དེ་རིང་འདིའི་ནང་ལ་ག་རེ་ཟེར་ཕྱིར་འཐེན་བྱས་ན་ཡག་པོ་འདུག་རེད་མ་གཏོགས་ང་ཚོ་ག་རེ་ཟེར་དགོས་རེད། སོ་སོ་ཁྲིམས་དང་སྒྲིག་གཞི་རྒྱབ་ལྗོངས་མེད་པའི་སྒོ་ནས་རང་སྣང་གང་ཤར་གྱིས་ནི་འདི་འདྲའི་ཐག་གཅོད་ནན་མོ་བྱས་པ་ཡིན་ན་ནི་ང་ཚོ་གྲོས་ཚོགས་འདི་ནི་ཆེ་མཐོང་ཡིན་ན་འདྲ་དོ། ནི་མ་འོངས་པ་འདི་ག་ཚོད་རྒྱུན་སྤེལ་གྱི་འགྲོ་དགོས་པ་ཡིན་ན་འདི་ཏག་ཏག་ཡོང་གི་མ་རེད། དེ་ཡིན་དུས་དེ་ཡིན་ཚུལ་མི་གཉིས་དཔལ་ལྡན་ཚོགས་གཙོ་མཆོག་གིས་ནི་དེ་ཕྱིར་འཐེན་བྱེད་རོགས་གནང་། དེ་ལས་རིམ་རྣམ་གཞག་དེ་ངོས་ལེན་མེད། དེ་ལྟ་ལས་རིམ་འགྲོ་བཞིན་པ་དེ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ཡ་བང་རིམ་དེ་ག་བ་ཡིན་མེད་ཐོག་ལ་བཀའ་གནང་གི་རེད་བསམ་སོང་། ཁ་སང་དེ་ལྟ་བོད་རྒྱལ་ལོ་གསུང་ཡས་དེ་འགྲིག་གི་མ་རེད་ཞུ་ཡས་དེ་རྣམ་པ་ཚོ་ཚང་མའི་ཕྱག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་དེ་གི་སྒྲིག་གཞི་དེ་ཕྱག་ནང་ལ་ཡོད་རེད། དེའི་ནང་ལ་ལྷན་ཚོགས་གནང་བའི་སྐབས་སུ་སྲུང་བརྩི་དགོས་པའི་སྒྲིག་ལམ་ཟེར་དེ་ནང་ལ་གཟིགས་གནང་དང་། དེ་གི་དོན་ཚན་9པའི་ནང་ལ་ཚོགས་ཁང་ནང་སྐད་འབོད་ཀྱི་རིགས་བྱེད་མི་ཆོག་ཞེས་ཡོད་རེད། དེ་ལ་བརྟེན་ནས་ཚོགས་གཙོས་ཀྱི་དེ་ཞུས་པ་རེད། དེ་གས་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ད་ཁོ་རང་དེ་འདྲ་གསར་པ་རེད་ཐུགས་ཁག་ཡོད་མ་རེད་ཞེས་བྱས་ཞུ་ཡས་དེ་གསར་པ་ཡིན་པ་ཡིན་ན་དུས་ཚོད་ཚང་མ་ལ་འགོར་གྱི་ཡོད་རེད། ཡིན་པ་ཡིན་ནའི་གས་ང་ཚོ་རྙིང་པ་ཚོས་ཀྱི་སོ་སོའི་གི་སྒྲིག་ལམ་གཏན་འཇགས་ཀྱི་ཐོག་ལ་ཡ་ཨ་ནི་ངེས་པར་དུ། ཁྲིམས་སྒྲིག་ཚོགས་གཙོས་དེ་ནས་མར་ཅིག་སྟངས་འཛིན་ཅིག་བྱེད་པའི་སྐབས་ལ་ཁྲིམས་སྒྲིག་གཙོ་བཟུང་གི་ཐོག་ནས་ཞུ་གི་ཡོད་རེད་མ་གཏོགས་ཁྲིམས་འགལ་བའི་གི་ལས་ཀ་ཅིག་ཚོགས་གཙོས་ཀྱི་ཕལ་ཆེར་ཅིག་ང་རིག་གཙོ་མ་ཟིན་ནས་མི་ཤེས་ངས་བྱེད་ཀྱི་མ་རེད་ཅེས་བྱས་ཞུ་ཡས་ཡིན། དེ་ཡིན་དུས་དེ་རིང་གི་དེ་ངོས་ལེན་ཞུ་ཐུབ་ཀྱི་མི་འདུག་ལས་རིམ་རྣམ་གཞག་དེ་མེད། ད་ལྟ་དཔལ་ལྡན་བཀུར་འོས་སྤྱི་འཐུས་མཆོག་གི་གསུང་ཡས་དེ་ལས་རིམ་དང་འབྲེལ་བ་རྩ་བ་ནས་མི་འདུག་ཕྱག་བརྐྱངས་པ་ཡིན་ན་འགྲིག་གི་ཡོད་རེད། རེད་པ། ང་ཚོ་ང་འོས་འགོག་མ་རེད། ཞ་ར་མ་རེད། དེ་ཡིན་དུས་ཙ་ནས་ང་ཚོའི་སྤྱི་འཐུས་རྣམ་པ་ཚོས་ཀྱི་ཀུན་སྤྱོད་ཀྱི་བྱེད་སྒོ་རྣམ་གཞག་གི་ཐོག་ནས་ང་རང་ཚོའི་གི་ལམ་ལུགས་གང་ཡོད་པ་དེ་ལ་མི་ཤེས་གཅིག་གིས་བརྡབ་གཉིས་ཀྱིས་མུར་རྫོགས་དགོངས་བྱས་པ་ཡིན་ན་ཨ་ནི་ང་ཚོའི་གྲོས་ཚོགས་ཀྱི་ཆ་མཐོང་དེ་ག་པར་འགྲོ་གི་རེད་པས། ད་དགོངས་པ་བཞེས་རོགས་གནང་། རང་ས་ལ་མི་བཞག་མི་ས་ལ་རང་བཞག་ཟེར་ཡས་ཅིག་ཡོད་རེད། དེ་ཡིན་དུས་ཙ་ནས་སྤྱི་མོས་མེད་པ་ཡིན་ནའི་དེ་ལ་མང་མོས་ཀྱི་ཐོག་ནས་ནི་ཚོགས་གཙོ་ཅིག་འཁོད་བྱས་བསྡད་དེ་དུས་ཙ་ནས་སྟངས་འཛིན་བྱེད་པའི་སྐབས་ལ་ཡང་ཉན་འཇོག་གནང་ཡས་དེ་བཀུར་འོས་སྤྱི་འཐུས་རྣམ་པའི་གི་ཅིག་ཁ་སོའི་མཉམ་རུབ་ཀྱི་ལས་དོན་སྒྲུབ་ཡས་ཀྱི་ཆེད་དུ་རེད་དེ། དེ་ཡིན་དུས་ཙ་ནས་རེད་པ། དེ་རྒྱུ་ནས་མ་མཐོང་བ་དང་ཨ་ནི་མ་གོ་བ་དང་དེ་འདྲས་ཡིན་པ་ཡིན་ན་ཨ་ནི་ཐུགས་ཁག་མེད། ད་དེ་མ་བརྡབ་རང་བརྡབ་རེད། ངས་ནི་ཕ་དེ་ཡང་ཡང་འདུག་ལྟ་གི་ཡོད་འདུག་ཞེས་བྱས་སྐོར་ར་ཞེ་དྲག་རྒྱབ་ཀྱི་ཡོད། དེ་ཡིན་དུས་ངེས་པར་དུ་གསོལ་ལྕོག་བརྡབ་གནང་ཡས་རེད། དེ་གས་དེ་སྒྲིག་ལམ་ཀུན་སྤྱོད་བསྟེན་སྟངས་དེ་གས་ཁྲིམས་སྒྲིག་ནང་ལོགས་ལ་གསལ་ཁ་ཡོད་པ་དེ་གས་དེ་ངེས་པར་དུ་བཀུར་འོས་སྤྱི་འཐུས་རྣམ་པས་དགོངས་པ་འཇགས་པ་ཅིག་གནང་རོགས་གནང་། ཨ་ནི་བཀུར་འོས་སྤྱི་འཐུས་མཆོག་ལ་དགོངས་སེལ་དང་སྦྲགས་དེ་རིང་གི་ལས་རིམ་རྣམ་གཞག་དེ་ཕུལ་ཐུབ་ཀྱི་མི་འདུག་ཅེས་ཞུ་ཡས་ཡིན། ལས་རིམ་དང་འབྲེལ་བ་མི་འདུག་བཀུར་འོས་སྤྱི་འཐུས་མཆོག་དཔལ་ལྡན་ཚོགས་གཙོ་མཆོག་གིས་ཁྲིམས་དང་སྒྲིག་གཞི་འགལ་བའི་སྟངས་འཛིན་དེ་ད་ལྟ་འགྲོ་གི་མི་འདུག་ཟེར་ངས་དེ་ཞུ་གི་ཡོད། ཁྲིམས་དང་སྒྲིག་གཞི་འགལ་ཡོད་ན་ག་རེ་འགལ་བ་དེ་གསུང་རོགས་གནང་། ཨ་ནི་འགལ་འདུག་མི་འདུག་ལྟ་ཡས་ཡིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གིས་ནི་སོ་སོའི་ལངས་ཕྱོགས་དང་སོ་སོའི་ལྟ་གྲུབ་ཅིག་ཨ་ནི་ག་རེ་ཟེར་དགོས། སྲུང་སྐྱོབ་ཀྱི་ཆེད་དུ་འདི་འདྲ་བའི་སྟངས་འཛིན་བྱས་ན་ཏག་ཏག་མ་རེད་ཅེས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གཅིག་པའི་སྐབས་ལ། དཔལ་ལྡན་ཚོགས་གཙོ་མཆོག་གིས་སྐབས་དེ་དུས་ག་རེ་གསུངས་པ་རེད་ཟེར་ན། བོད་རྒྱལ་ལོ་ཞེས་ཡ་དེ་ལབ་ཉན་མ་རེད་ཟེར་གྲོས་ཚོགས་ནང་གཅིག་གསུངས་པ་རེད། དེའི་ལངས་ཕྱོགས་དང་དེའི་ལྟ་གྲུབ་བཟུང་ནས་དེ་རིང་འདི་ན་བཀག་ཡ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་རྣམ་གཞག་ཚང་མས་ཤེས་ཀྱི་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། དེ་ནང་ལ་སྐད་འབོད་ཟེར་ཡ་དེ་བོད་རྒྱལ་ལོ་ཟེར་ཡ་དེ་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། གཅིག་གཅིག་ལ་སྐད་ཆེན་པོ་བརྒྱབ་ནས་ཕར་ཚུར་སྐད་འབོད་མ་བརྒྱབ་ཟེར་ཡ་དེའི་དོན་དག་རེད། དེ་བོད་རྒྱལ་ལོ་ཟེར་ཡ་དེ་ག་རེ་བྱས་ནས་ཧ་གོ་གི་རེད། ག་རེ་བྱས་ནས་འགྲེལ་བཤད་རྒྱག་གི་ཡིན། དེ་སོ་སོ་གི་འདོད་ཕྱོགས་དང་སོ་སོ་གི་མཐུན་ཕྱོགས། སོ་སོའི་ལངས་ཕྱོགས་ཅིག་དེ་སྲུང་སྐྱོབ་ཀྱི་ཆེད་དུ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་པའི་སྒྲིག་གཞི་འདི་རང་གིར་ར་ལངས་ཆ་ལངས་བྱས་འགྲེལ་བཤད་བརྒྱབ་ན་དེ་འགྲིག་གི་མ་རེད་ཟེར་ངས་དེ་ཞུ་གི་ཡོད་རེད། དེ་ཡིན་དུས་སོ་སོ་ཡང་ཁྲིམས་དང་སྒྲིག་གཞི་སྒང་མཁས་དབང་ཅང་མིན་ད། མི་ལོ་10དང་མཉམ་དུ་ཁྲིམས་དང་སྒྲིག་གཞི་དང་འབྲེལ་ནས་ཡོང་བ་རེད། དེ་ཙམ་གཅིག་གི་གོ་རྟོགས་ཡོད་རེད། དེ་ཙམ་ཧ་གོ་གི་ཡོད་རེད། ཤེས་གི་ཡོད་རེད། དེ་ཡིན་དུས་སོ་སོའི་ལྟ་གྲུབ་ལངས་ཕྱོགས་རེད་ཡ་གི་ཆེད་དུ་འདི་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་བཟང་ཕྱོགས་ཀྱི་སྒོ་ནས་དེ་ཕྱིར་འཐེན་བྱས་ན་ཡག་པོ་ཡོད་རེད། རེད་མ་གཏོགས་ང་ཚོ་འདི་ནས་མང་པོ་བཤད་གི་འདུག་རྒྱལ་རབས་བཟོས་པ་རེད། ལངས་ཕྱོགས་བཟོས་པ་རེད། རྒྱ་ནག་ལ་ལན་ག་རེ་བརྡ་ལན་བཏང་བ་རེད་ཟེར་གི་འདུག་དེ་དངོས་གནས་རྒྱ་ནག་ལ་བརྡ་ལན་བཏང་གི་ཡོད་རེད་ད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཡིས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལ་བོད་རྒྱལ་ལོ་བཀག་སོང་ཟེར་གི། གྲོས་ཚོགས་ཀྱི་དེབ་ཐེར་ནང་ནས་བཀག་སོང་ཟེར་གི། འདི་ག་རེ་ཟེར་དགོས་རེད། འདི་འབོད་སྒྲ་ཟེར་དགོས་ན། འདི་གསར་འགྱུར་དེ་ཕྱི་ལོགས་འགྲོ་བ་ཡིན་ན། དངོས་གནས་རྒྱ་ནག་ལ་བརྡ་ལན་དེ་དེ་ཉི་མ་འགྲོ་རེད་ད། དེའི་འགན་ཆ་ཚང་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་འཁུར་དགོས་ཡོད་རེད་ད། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཕྲོས་ས་དེ་ཨ་ནི་བོད་རྒྱལ་ལོ་ཟེར་ཡ་ཚིག་དེ་དང་འབྲེལ་ནས་ཨ་ནི་ལས་རིམ་རྣམ་གཞག་དེ་སྒྲིག་མཐུན་ཡིན་མིན་ད་ང་རང་ཚོ་ཚང་མས་ཤེས་ཀྱི་ཡོད་རེད། དེ་གླེང་སློང་བྱུང་བསྡད་ཀྱི་ཡོད་རེད། བོད་རྒྱལ་ལོ་ཟེར་ཡ་དེ་ང་ཚོ་བོད་མི་ས་ཡ་དྲུག་གི་རྒན་གཞོན་བར་གསུམ་ཚང་མ་ལོ་གི་ཨ་མཆོག་ལ་སྙན་པོ་ཞེ་དྲག་ཡོད་རེད། དེ་རྩ་ཆེན་པོ་ཡོད་རེད། ཡིན་ན་ཡང་དེ་ལས་རིམ་དང་མཐུན་མ་མཐུན་གྱི་སྒང་ནས་ཚོགས་གཙོ་གིས་ཐག་གཅོད་ཅིག་བྱས་ཚར་དུས་ཙམ་པ་ལ། ལས་རིམ་རྣམ་གཞག་གི་དོན་ཚན་ལྔ་པ་ནང་ལོགས་ལ། ལས་རིམ་རྣམ་གཞག་གི་བསམ་འཆར་ཐོག་ཚོགས་གཙོས་ཐག་གཅོད་གང་གནང་ལ་ཆ་འཇོག་བྱ་རྒྱུ་ལས་བགྲོ་གླེང་མི་ཆོག་ནས་གསུངས་ཡོད་རེད། དེ་བྱས་དུས་ཙམ་པ་དེ་ཨ་ནི་ཚོགས་གཙོ་གིས་གང་ཐག་གཅོད་གནང་བ་དེ་ལ་ཡ་ཨ་ནི་མུ་མཐུད་དུ་ལས་རིམ་སྒང་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ངས་གང་ཞུས་བསྡད་པ་དེ་ང་རང་ཚོ་གི་ཁྲིམས་དང་སྒྲིག་གཞི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལུང་འདྲེན་ཞུ་གི་ཡོད་ཟེར་དེ་ཞུས། སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ། ད་ལྟ་ལས་རིམ་འགྲོ་བསྡད་པ་འདིའི་སྒང་ལ་ཡ། ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་མོལ་གྱི་གཞུག་གུ་ལ་བོད་རྒྱལ་ལོ་ཟེར་ཡ་གི་བཀའ་མོལ་དེ་གནང་ནས། དཔལ་ལྡན་ཚོགས་གཙོ་མཆོག་གིས་ད་འདི་ང་ཚོའི་ཁྲིམས་སྒྲིག་གི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞིའི་ནང་ལོགས་ལ་ཡ། གྲོས་ཚོགས་ནང་ལོགས་འབོད་སྒྲ་མི་ཆོག་གསུང་ཡ་དེ། སྒྲིག་གཞི་དེ་གཞི་ལ་བཞག་ནས་དེ་གྲོས་ཚོགས་ནས་མར་འདུག་ཕྱིར་འཐེན་བྱེད་ཀྱི་ཡིན་གསུངས་པ་རེད། དེ་ཡིན་པ་ཡིན་ན་ངས་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་ད་ལྟ་བོད་རྒྱལ་ལོ་ཟེར་ཡ་དེ་འབོད་སྒྲ་ཡང་བརྩི་ཆོག་གི་རེད་ལ་སྨོན་འདུན་ཡང་བརྩི་ཆོག་གི་རེད། ང་ཚོས་ཨ་ནི་བཀའ་མོལ་གནང་ཚར་བའི་མཇུག་ལ་མཐའ་དོན་ཨ་ནི་གཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་བདེན་མཐའ་གསལ་བ་ཟེར་ཡ་འདྲ་བོ་བོད་རྒྱལ་ལོ་ཟེར་ཡ་འདྲ་བོ་དེ་ཚིག་དེ་སྨོན་འདུན་ལ་ཡང་བརྩི་ཆོག་གི་རེད། དེ་ཡིན་ཙང་དོ་བདག་བཀུར་འོས་སྤྱི་འཐུས་ཁོ་རང་གི་སྨོན་འདུན་གྱི་ཐོག་ནས་ཞུས་འདུག་བས་འབོད་སྒྲ་གི་ཐོག་ནས་ཞུས་འདུག་དེའི་དགོངས་པ་ཅིག་བཞེས་བྱས་ནས་གལ་སྲིད་འབོད་སྒྲ་གི་ཐོག་ནས་ཞུས་ཡོད་པ་ཡིན་ན་ཨ་ནི་ཚོགས་གཙོས་ཀྱིས་ད་ལྟ་སྒྲིག་གཞི་ནང་ལ་གསུངས་པ་ནང་བཞིན་འབོད་སྒྲ་མི་ཆོག་ཟེར་ཡ་དེ་རེད། སྨོན་འདུན་གྱི་ཐོག་ནས་ཞུས་པ་ཡིན་ན་དེ་གྲོས་ཚོགས་ཀྱི་དེབ་ཐེར་ནང་ནས་ཨ་ནི་བཀོད་ན་འགྲིག་གི་མ་རེད་ཟེར་བྱས་ནས་དེ་ཞུས་ཡིན། སྤྱི་འཐུས་ངག་དབང་བློ་གྲོས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ད་འདི་སྐོར་ལ་ངས་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་རེད། ཐེངས་མ་དང་པོ་ཡིན་ཙང་ད་ངེད་ཀྱིས་འདི་སྐོར་ལ་ཞེ་དྲག་ཅིག་ཞུ་མ་དགོས་ན་བསམ་སོང་། སྤྱིར་བཏང་གི་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་རེད། ངེད་ཀྱིས་ཧ་གོ་མ་སོང་། སྒྲིག་གཞི་ནང་ལ་དེ་འདྲའི་གི་བོད་རྒྱལ་ལོ་ལབ་ཆོག་གི་མེད་ལབ་ཡ་དེ་འདྲའི་གི་རིགས་ཡོད་མེད་ངེད་ཀྱིས་ཧ་གོ་གི་མེད། སྤྱིར་བཏང་ང་རང་ད་ཅིག་རང་དབང་ཅན་གྱི་ལུང་པ་ནང་སྐྱེས་ཡོང་དུས་སྐབས་སུ་ཆུང་དུས་ནས་ང་ཚོ་ག་པར་འགྲོ་ན་ཡང་ང་རང་གི་སྐད་ཆ་ག་རེ་བཤད་པ་ཡིན་ན་མཐའ་མ་དེ་ལ་ང་རང་གི་དེ་ཅིག་ལབ་ཡ་གི་གོམས་གཤིས་ཡོད། ཨ་ནི་སྤྱིར་བཏང་གི་ད་གོང་དུ་སོང་བ་ནང་བཞིན་རེད། ངེད་ཀྱི་དེ་སྤྱིར་བཏང་གི་སྐད་འབོད་དང་དམིགས་བསལ་དེ་འདྲའི་གང་ཡང་མེད། སྤྱིར་བཏང་གི་ང་རང་གི་ད་དུས་རྒྱུན་དུ་སྐད་ཆ་བཤད་ཚར་བའི་ཀྱང་སྨོན་ལམ་ལྟ་བུ་ཅིག་ཆགས་བསྡད་ཡོད་ཞུ་བས། ཐུགས་རྗེ་གནང་། ད་ང་རང་ཚོ་ག་སོག་རེད། གྲོས་ཚོགས་འདིའི་ནང་ལོགས་ལ་ཡ། འདས་ཟིན་པའི་གི་ལས་རིམ་ཅིག་གི་ཐོག་ལ་ཡ་ཨ་ནི་ལས་རིམ་རྣམ་གཞག་གི་ཡིན་ཞེས་བྱས་བཏོན་བྱས་བྱས་ཨ་ནི་ཁྲིག་སྲུང་བྱས་གནང་བཞུགས་པ་ཡིན་ན་གྲོས་ཚོགས་ཀྱི་ལས་རིམ་འདི་ག་འདྲས་བྱས་སྟངས་འཛིན་བྱེད་དགོས་ཀྱི་ཡོད་དམ་འདི་ཚོགས་གཙོས་ཞེ་དྲག་ཧ་གོ་མ་སོང་། ང་རང་ཚོའི་གི་ཀུན་སྤྱོད་བསྟེན་སྟངས་ཀྱི་འདིའི་ནང་ལོགས་ལ་ཡ། སྐད་འབོད་ཀྱི་རིགས་བྱེད་ཆོག་གི་མེད་ཟེར་གསུངས་པ་ལ་བརྟེན་ནས། སྐད་འབོད་ཡོངས་རྫོགས་མངོན་འདོད་དང་སྨོན་ལམ་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་ཀའི་གྲོས་ཚོགས་འདིའི་གི་ནང་ལོགས་ལ་ཡ་ཚིག་འདི་འདྲ་ཅིག་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ཚོགས་གཙོས་བཀག་པ་རེད་དེ། དེ་ནས་གཙོ་སྐྱོང་བྱེད་མཁན་གྱི་ཚོགས་གཙོ་དེ་བོད་རྒྱལ་ལོ་ཟེར་ཡས་དེ་ལ་ཡ་ཨ་ནི་གནའ་སྔ་མོའི་གི་བྱུང་རིམ་ཅིག་གི་ཐོག་ནས་སོ་སོའི་ལྟ་གྲུབ་དང་སོ་སོའི་ལངས་ཕྱོགས་དང་གསུང་ཡས་དེ་གས་དེ་ད་ང་ཚོ་ཞུ་ཞུ་ཅིག་མ་བསྐྲུན་ན་ཡག་གི་རེད་བསམ་གྱི་འདུག་ན་ཚ་རྙིང་པ་བླངས་བྱས་བྱས་རྙིང་པ་དེ་གི་ཐུགས་ཕན་གསོས་པ་འདུག་པས་མི་འདུག་པས་ང་ཚོ། རེད་བ། དེ་གས་དེ་མ་ཡང་བསྐྱར་བསྐྱར་སྦྱོང་རེ་བྱས་བསྐྱར་དེབ་རེ་བྱས་ཡང་ཡང་བསྐྱར་ང་རང་ཚོ་ཚང་མ་ལོག་གི་སྤྱི་ཚོགས་དེ་ཅིག་བརྡབ་གསིག་རེ་ཅིག་བཟོས་བསྡད་པ་ཡིན་ན་སུ་ལ་ཕན་གྱི་ཡོད་རེད་པས་ང་ཚོས། ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ང་ལ་ཡང་ཨ་ནི་འདི་བོད་རྒྱལ་ལོ་ལ་མ་དགའ་བ་རེད་ཟེར་ལབ་ཡིན་ན་ཁྱད་པར་གང་ཡང་མི་འདུག་ངས་དེའི་སྐབས་དེའི་ཚེ་ཨ་ནི་ངེད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ལ་ཡང་ངས་དྲི་བ་བཏང་པ་རེད། ང་རང་དྲི་བ་བཏང་ཆོག་ཡས་ཀྱི་དེའི་སྐབས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཡིན་དུས་ང་ལ་ཡང་དབང་ཆ་དེ་ཡོད་རེད། འགན་དབང་དེ་ཡོད་རེད། ཡིན་ནའི་དེ་ལ་འགྲེལ་བཤད་རྒྱབ་མཁན་ཚོས་ཀྱིས་འགྲེལ་བཤད་དེ་མ་འདྲ་ཞིག་རྒྱབ་བྱས་བྱས་ནས་ཨ་ནི་ངའི་ཁ་ནང་ལོགས་ལ་ཡ་སྐད་ཆ་མང་པོ་ཅིག་མར་བླུགས་བཞག་དུས་སྤྱི་ཚོགས་ནང་ལོགས་ལ་ཡ་རང་བཞིན་གྱིས་གོ་བ་ལོག་སྒྲུབ་ཅིག་ཕྱིན་པ་རེད། གང་ཡང་ཁྱད་པར་མེད། ད་ལྟ་བར་དུ་ག་པར་ཕྱིན་པ་ཡིན་ནའི་བོད་རྒྱལ་ལོ་རྒྱལ་ལོ་ཞེས་ང་ལ་ཡ་དཔེ་སྐད་ཆེན་པོས་རྒྱག་མཁན་དེ་འདྲ་ཡོད། བོད་རྒྱལ་གྱི་ཡོད་ན་ད་དགའ་མཁན་ཅིག་ཡིན། བོད་རྒྱལ་ནས་མ་དགའ་མཁན་སུ་གང་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་ད་ང་རང་ཚོ་མངོན་འདོད་ཡོངས་རྫོགས་དང་རྨི་ལམ་ཡོངས་རྫོགས་ཨ་ནི་ང་ཚོ་དེ་ལ་བཤད་ཆོག་ཡས་ཀྱི་དེ་འདྲ་ཅིག་ཁྲིམས་སྒྲིག་ནང་ལོགས་ལ་འགྱུར་བ་བཏང་བའི་གི་མཚམས་དེ་ལ་ཨ་ནི་ཚོགས་གཙོས་ཀྱི་ངོས་ལེན་བྱས་བྱས་དེ་ཡར་བཅུག་ཆོག་པ་བྱས། ད་ལྟའི་ཆ་ལ་ཡང་སྔ་མའི་གི་ཐག་གཅོད་ད་ག་རང་ལ་གནས་ཡོད་མེད་ཞིག་འགྱུར་བ་ཙམ་ཡང་མེད་ཞེས་བྱས་ཞུ་ཡས་ཡིན། དེ་ཡིན་དུས་ལས་རིམ་མུ་མཐུད་བྱས་འགྲོ་གི་ཡིན། ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ཡ་བཀའ་མོལ་གནང་མཁན་དེ་གོང་གསལ་ད་ལྟ་ཨུ་རྒྱན་སྐྱབས་ལགས་མུ་མཐུད་རོགས་གནང་། ལས་རིམ་ག་རེ་བོད་ནང་གི་ཛ་དྲག་གནས་སྟངས་རེད། སྐུའི་སྤྱི་འཐུས་མཆོག་ཚོགས་གཙོ་སྟངས་འཛིན་འདི་ད་ལྟ་འགྲོ་གི་མི་འདུག་དེ་ལས་རིམ་ནང་བཞིན་འགྲོ་ནས་མ་ཟད་ཆ་ཚང་བ་ཡོད། སྟངས་འཛིན་ག་རེ་བྲིས་མེད་པ་དེ་ཡར་བྱང་བྱས་གསུངས་དང་། ཨུ་རྒྱན་སྐྱབས་ལགས་མར་ཁྱུག་ཞུ་རོགས་གནང་། སྟངས་འཛིན་ག་རེ་མ་བྲིས་པ་དེ་གསུང་རོགས་གནང་། ཁྲིམས་སྒྲིག་དགོངས་དོན་བྱས་བྱས་ཁྲིམས་སྒྲིག་ལུང་འདྲེན་གནང་རོགས་གནང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་གནས་བབ་གཅིག་གསུངས་རེད། དེ་རིང་གཅིག་གསུངས་རེད། ཁ་སང་ག་རེ་ཟེར་ན་དེ་འདྲ་འབོད་སྒྲ་རིགས་བཞག་མི་ཆོག་ཟེར་ནས་གཅིག་གསུངས་རེད། ཡིན་ནའང་དེ་འབོད་སྒྲ་རིགས་དེ་ག་རེ་ཟེར་ན། དེ་བཀའ་མོལ་རྒྱུན་དུ་བཀའ་མོལ་གནང་སྐབས་རྒྱུན་དུ་འབོད་སྒྲ་ཚོགས་གཙོ་ལ་བཞག་དགོས་ཟེར་དེ་གསུངས་བཞག་ཡོད་རེད། དེ་རིང་ག་རེ་ཟེར་ན་སྐད་འབོད་མི་ཆོག་ཟེར་ནས་ཚོགས་གཙོ་གི་དེ་ག་རེ་ཟེར་དགོས་ནས་སྟངས་འཛིན་བྱེད་སྟངས་ཀྱི་རྣམ་པ་སྒོ་ནས་འགྱུར་བ་རྣམ་པ་གཉིས་འགྲོ་ཡ་ཡོད་རེད། དེ་ཡིན་དུས་ཚོགས་གཙོའི་སྟངས་འཛིན་དེ་ད་ལྟ་མ་ཕྱིན་པ་ཡིན་ན་ང་ཚོ་གྲོས་ཚོགས་དེ་ཆེ་མཐོང་དང་ལྡན་པ་དང་ད་ལྟ་འགྲོ་གི་མི་འདུག་ཟེར། ངས་གྲོས་ཚོགས་ཀྱི་ཆེ་མཐོང་ཡོང་བའི་ཆེད་དུ་ཞུ་བར་མ་གཏོགས་གཞན་པ་གང་ཡང་མེད། དེ་ཡིན་ན་ཡང་འདི་ཁྲིམས་དང་སྒྲིག་གཞི་དང་འགལ་འགྲོ་འདུག་ཁྲིམས་སྒྲིག་གསུང་རོགས་གནང་། ག་རེ་འགལ་བའི་ཆ་དེ་བཀའ་གནང་རོགས་གནང་། འགལ་འདུག་ག་ཟེར་ནས་ཁ་སང་ག་རེ་གསུངས་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་འབོད་སྒྲ་དེ་འདྲ་འབོད་སྒྲ་རིགས་བཞག་མི་ཆོག་ཟེར་དེ་གསུངས་རེད། ན་འདི་ནང་ན་འབོད་སྒྲ་ག་རེ་ཟེར་ན་སྤྱི་འཐུས་རྣམ་པས་བཀའ་མོལ་གནང་སྐབས་འབོད་སྒྲ་དེ་ཚོགས་གཙོ་ལ་བཞག་དགོས་ཟེར་འབོད་སྒྲ་འདི་ལ་གཅིག་མ་གཏོགས་ཡོད་མ་རེད། དེ་རིང་ག་ཟེར་ཡང་ག་ཟེར་སྐད་འབོད་བྱེད་མི་ཆོག་ཟེར་ཕར་བསྒྱུར་བཅོས་གཅིག་བཏང་པ་རེད། དེ་འདྲ་ཡིན་ན་ཚོགས་གཙོའི་སྟངས་འཛིན་དེ་ཏག་ཏག་ཡོང་གི་མི་འདུག་ཟེར། ཁྲིམས་དང་སྒྲིག་གཞི་དེ་འགལ་འགྲོ་གི་འདུག་ཟེར། ངས་དེ་ཆེ་མཐོང་ཡིན་གཅིག་དགོས་ཀྱི་འདུག་ཟེར། རྒྱལ་རབས་ལོ་རྒྱུས་བྲིས་མཁན་གྱི་ཚོགས་གཙོ་གཅིག་ཡིན་ན་སྟངས་འཛིན་ཡག་པོ་བྱས་པ་ཡིན་ན་ང་ཚོ་ཏག་ཏག་འགྲོ་གི་རེད་ཟེར། བོད་རྒྱལ་ལོ་ཟེར་ཡ་དེ་བོད་མི་ཚང་མའི་སེམས་ཁོང་ན་ཡོད་པའི་ག་རེ་ཟེར་དགོས་རེད། འདི་འདི་འདྲ་བྱས་པ་ཡིན་ན་འདིའི་རྨ་ཁ་དེ་ནམ་ཡང་སོས་མི་ཐུབ་པའི་བག་ཆགས་སྡུག་ཅག་ཞིག་བཞག་གི་རེད། དེ་ཕྱིར་འཐེན་བྱེད་ཡ་ལ་ག་འདྲ་ག་རེ་དཀའ་ལས་འདུག་དེ་ཕྱིར་འཐེན་བྱེད་བཞག་ན་ཡག་པོ་ཡོད་རེད་མ་གཏོགས་ག་རེ་བྱེད་དགོས་ན་འདི་མཇུག་སྐྱོང་གི་ཡིན། དེ་ག་རེ་དཀའ་ལས་འདུག་དཔལ་ལྡན་ཚོགས་གཙོ་མཆོག་ལ་ངས་ད་ལྟ་བཤད་རྒྱུ་དེ་ད་ལྟ་ཡིན། ག་རེ་ཟེར་ན་དེ་དེབ་ཐེར་འདི་ཕྱིར་འཐེན་བྱེད་བཞག་པ་ཡིན་ན་རྙོག་དྲ་གང་ཡོད་མ་རེད། ཁྲིམས་དང་སྒྲིག་གཞི་ནས་མེད་ནི་ཅིག་འདི་ནང་ན་ཚོགས་གཙོའི་དབང་ཚད་མཁས་པ་ཅིག་བཤད་གི་ཡོད་རེད། ཚོགས་གཙོས་ག་ཟེར་དགོས་ནས་སྟངས་འཛིན་བྱེད་པའི་ནང་གི་ཁྲིམས་དང་སྒྲིག་གཞི་གི་རྒྱབ་ལྗོངས་ཡོད་པའི་ཐོག་ནས་སྟངས་འཛིན་བྱེད་པ་ཡིན་ན་ད་ལྟ་ཡོད་རེད་མ་གཏོགས་ཁྲིམས་དང་སྒྲིག་གཞི་རྩ་བ་ནས་མེད་ནི་ཅིག་ཏུ་སོ་སོའི་ལངས་ཕྱོགས་ལྟ་གྲུབ་ཅིག་འཛིན་ཡག་གི་ཆེད་དུ་སྟངས་འཛིན་བྱེད་པ་ཡིན་ན་དེ་ད་ལྟ་ཡོང་མ་རེད། ཆེ་མཐོང་ཡོང་མ་རེད། ཁྲིམས་དང་སྒྲིག་གཞི་འགལ་འགྲོ་གི་རེད་ཟེར་ངས་དེ་ཟེར་ཡོད། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་ཆེ་མཐོང་དང་ལྡན་པའི་རྒྱལ་རབས་ལོ་རྒྱུས་བྲིས་མཁན་གྱི་ཚོགས་གཙོ་ཞིག་ཡིན་པའི་ཆ་ནས། ཨ་ནི་དེ་དེབ་ཐེར་ནང་ནས་ཕྱིར་འཐེན་ཟེར་ཡ་ཚིག་དེ་ཕྱིར་འཐེན་བྱས་བཞག་པ་ཡིན་ན་དེ་ནི་དཀའ་ངལ་གང་ཡང་མི་འདུག་རེད་མ་གཏོགས་འདི་ཏག་ཏག་ཅིག་དངོས་གནས་ཡོང་གི་མི་འདུག་དེ་ང་ཚོ་རྟགས་རྟེན་འབྲེལ་ཡིན་ན་འདྲ་འདུག་ག་རེ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ད་རྒྱལ་རབས་ལོ་རྒྱུས་དྲན་མཁན་ཚོགས་གཙོ་ཅིག་ཡིན་པའི་ཆ་ནས་ཐོག་དང་པོ་གི་གྲོས་ཚོགས་ནང་ལ་སླེབས་པའི་ཆ་ནས་འོ་འདི་དེ་ཕྱིར་འཐེན་མ་བྱས་པ་ཡིན་ན་རྩ་བ་ནས་འགྲིག་གི་མི་འདུག་འོ་དེ་ཕྱིར་འཐེན་བྱེད་རོགས་གནང་། དེ་ཕྱིར་འཐེན་མ་བྱས་ན་འདི་མུ་མཐུད་དེ་འདི་ག་རེ་ཟེར་དགོས་ནས་ལས་རིམ་རྣམས་ཀྱི་རྒྱུན་སྤེལ་ནས་ང་ཚོ་ག་རེ་བྱེད་དགོས་ན་བྱེད་ཀྱི་ཡིན། ཚོགས་གཙོའི་སྡིགས་རའི་འོག་ལ་ཡ་འགྱུར་བ་བཏང་ཐུབ་ཀྱི་མ་རེད། རེད་བ། དེ་འདྲ་ཅིག་བྱེད་ཀྱི་ཡིན་གསུངས། ག་རེ་གནང་ཡས་ཡོད་ན་གནང་། ཚོགས་གཙོས་ཀྱི་ཁྲིམས་སྒྲིག་གི་ཐོག་ནས་ཐག་གཅོད་ཅིག་བྱས་པ་ཡིན། རེད་བ། ཨ་ནི་ཚོགས་གཙོས་འགྲིག་གི་མི་འདུག་ན་ཚོགས་གཙོ་མར་ཕུད་ཡས་ཀྱི་ཆ་ཚང་དེ་ཡོད་རེད། ལམ་ལུགས་ཆ་ཚང་ཡོད་རེད། དང་པོ་ནས་རང་ཕུད་བཞག་ན་ཨ་ནི་ཡག་ཤོས་རེད། ཡག་ག་ཅིག་སླེབས་ཡས་ལ་ཡ། རེད་བ། ཚོགས་གཙོས་ཀྱི་ད་ལྟ་ཐག་གཅོད་བྱས་པ་དེ་ད་ག་རང་ལ་གནས་ཡོད། མ་འོངས་པ་ལ་ང་ཚོས་འབོད་སྒྲ་ཟེར་མཁན་དེ་ཚིག་དེ། སྐད་འབོད་ཟེར་མཁན་ཚིག་དེ་ཨ་ནི་ག་རེ་ལ་གོ་དགོས་ཀྱི་རེད་པས། ག་རེ་ག་རེ་རྒྱབ་ཆོག་གི་རེད། ག་རེ་ག་རེ་རྒྱབ་ཆོག་གི་མ་རེད། དེ་འདྲ་ཅིག་གི་གསལ་ཁ་བྱུང་པའི་སྐབས་དེ་ལ་ཡ་ཚོགས་གཙོ་ལས་ཀྱི་ཨ་ནི་དེ་ངོས་ལེན་བྱེད་ཡས་ལ་ལས་སླ་པོ་ཡོད་རེད། ད་མ་འོངས་པ་ལ་འདི་ངའི་མངོན་འདོད་ཡིན། འདི་ངའི་སྨོན་ལམ་ཡིན་ཞེས་བྱས་ནས་ཨ་ནི་འདི་བོད་མི་ཚང་མས་ཀྱི་རེ་བ་རེད་ཞེས་བྱས་པས་ན་ཨ་ནི་ང་ཚོ་དེའི་གི་སྒྲིག་ལམ་གཏན་འཇགས་ཀྱི་གནས་སྟངས་དེ་ག་རེ་ཆགས་ཀྱི་རེད་པས། དེའི་ཐོག་ནས་ཚོགས་གཙོས་ཀྱི་མེད་ཞེས་ཚོགས་གཙོ་བོད་རྒྱལ་ལོ་ལ་མ་དགའ་བ་དང་ཚོགས་གཙོ་བོད་རྒྱལ་ལོ་ལབ་པ་ཡིན་ན་ཨ་ནི་དེ་ལ་ཡ་ག་སོགས་རེད་ཅིག་ཚ་གི་ཚ་གི་ཆགས་ཡས་དེ་འདྲ་རྒྱ་ནག་ལ་ཡ་ཨ་ནི་ཅིག་བརྡ་ལན་ཅིག་མ་འདྲ་ཅིག་བཏང་ཡས་ཆེད་དུ། ཁྱེད་རང་ཚོས་ཀྱི་དེ་འདྲས་ཀྱི་ཐུགས་དོགས་ཡོད་པ་ཡིན་ན་ཏན་ཏན་ནོར་བ་རེད། དེ་ཡིན་དུས་ཙ་ནས་བཀུར་འོས་སྤྱི་འཐུས་མཆོག་ལ་ཡ་ནི་དེ་རིང་ཁྱེད་རང་གི་མངོན་འདོད་དེ་ཚོགས་གཙོས་སྒྲུབ་ཐུབ་མ་སོང་། ད་དུང་མུ་མཐུད་བྱས་ནས་ད་ལྟ་ལས་དོན་ང་ཚོ་སྤྱི་འཐུས་མང་པོ་ཅིག་ལྷག་བསྡད་ཡོད། དེ་གས་བཀའ་མོལ་གནང་ཡའི་ཐོག་ལ་ཡ་མུ་མཐུད་ནས་ཕེབས་ཡ་ཡིན། སྤྱི་འཐུས་དཔལ་ལྡན་ཨུ་རྒྱན་སྐྱབས་ལགས་མུ་མཐུད་ནས་གསུང་རོགས་གནང་། རྒྱ་མཚོ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་དེ་ཚོགས་འདུ་དེ་ག་ཚོད་ཙམ་འགོར་ཡ་ཡིན་པ་ཧ་གོ་གི་མི་འདུག་ད་ལྟ་བཀུར་འོས་སྤྱི་འཐུས་ཚོས་ད་ལྟ་བོད་ནང་གི་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་བཀའ་མོལ་ཞིག་གནང་དགོས་ཀྱི་ཡོད་རེད། དེ་རེད། དེ་གཅིག་ཁེ་ཡུག་བགྲོ་གླེང་བཟོ་རོགས་གྱིས། ཨ་ནི་ས་བབ་ཀྱི་ཆབ་སྲིད་ཀྱི་གཏམ་བཤད་བཟོ་རོགས་དེ་གནང་བསྡད་པ་ཡིན་ན་ཆུ་ཚོད་ནར་གི་རེད་པ། དེ་ལ་དུས་ཚོད་སྟངས་འཛིན་ཡོད་རེད་པས། ག་ཟེར་ན་ཆུ་ཉིན་གུང་མ་གཏོགས་ཟེར་མི་འདུག་ཨ་ནི་གཅིག་གཉིས་ལ་ཆུ་ཚོད་བྱས་འགྲོ། ང་ཚོ་ལ་ཡང་གོ་སྐབས་ཅིག་རག་གི་མི་འདུག་ད་ལྟ་ག་སུ་རེད། སྤྱི་འཐུས་མཚན་ཡོད་པ་དེ་དེ་ནི་མར་སྒྲོག་སྦྱང་ཞུས་པ་ཡིན་ན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་དགེ་བཤེས་གོ་བོ་ཕན་བདེ་ལགས། སྤྱི་འཐུས་ཀོང་ཚ་ལྷ་མོ་ཚེ་རིང་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། སྤྱི་འཐུས་གོ་ཕྲུག་སྐལ་བཟང་ཕུན་ཚོགས་ལགས། སྤྱི་འཐུས་བསྟན་འཛིན་དབྱངས་དཀར་ལགས། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་ལྷ་རོང་ཞེས་བྱས་ཁོ་རང་ཚོ་བར་དུ་ཡོད། ད་ལྟ་བར་དུ་དེ་ག་སོགས་རེད། ད་ཉིན་དང་པོ་དེ་ལ་ཡ་ཨ་ནི་ལས་འཆར་གཅིག་ཡིན་དུས་ཙ་ནས་ང་ཚོས་དུས་ཚོད་གཏན་འབེབས་དེ་འདྲ་གས་བྱུང་མེད། ད་དེ་ནས་གས་རྣམ་པ་ཚོས་ཀྱི་དགོངས་པ་བཞེས་དགོས་ཡ་དེ་སེམས་ལ་ཡོད་ཚད་ཚང་མ་ལོ་དེ་རིང་དེ་ལ་སྤུངས་ཐུབ་ཀྱི་མ་རེད། སྙིང་བསྡུས་སྙིང་བསྡུས་ཨ་ནི་ཅིག་གསུངས་གནང་པ་ཡིན་ན་ཚང་མ་ལ་ཡ་ཨ་ནི་བཤད་ཡས་ཀྱི་གོ་སྐབས་ཅིག་འདུག་ཟེར་གི་རེད། ད་ལྟ་དེའི་མཚན་དེའི་ནང་ལོགས་ལ་ཡ་ཁ་སང་མཚན་འབོད་བྱས་པའི་སྐབས་ལ་མ་ཞུགས་པ་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་ཡོད་ན་ད་བཀའ་མོལ་གནང་མཁན་ནང་ལ་ཡོད་ཞེས་བྱས་ཞུ་ཡས་ཡིན། དེ་ཡིན་དུས་བཀའ་མོལ་གནང་མཁན་ཚོས་ཀྱིས་ད་ད་ལྟ་བར་དུ་དུས་ཚོད་སྟངས་འཛིན་མ་བྱེད་དུས་ཙ་ནས་ཨ་ནི་ཚང་མ་ལོག་གིས་ཅིག་དུས་ཚོད་དེ་དེ་ནས་སྟངས་འཛིན་མ་དགོས་པ་བྱས་སྙིང་བསྡུས་སྙིང་བསྡུས། ཨ་ནི་ཚང་མ་ལོག་མཁྱེན་པའི་བདག་པོ་རྐྱང་རྐྱང་རེད། ཚང་མ་ལོག་ཆབ་སྲིད་གོ་རྟོགས་ཡོད་པ་ཡིན་དུས་ཙ་ནས་ཨ་ནི་ཚང་མ་ལོག་གིས་ཅིག་ག་རེ་ད་མ་ཕྱི་དྲགས་གནང་དགོས་ཡས་ཀྱི་གནད་འགག་གནད་འགག་འདྲ་བོ་ཅིག་འདི་གས་མེད་ཞེས་ཨ་ནི་ཡོངས་རྫོགས་དེ་གསུང་མ་དགོས་པ་གནང་པ་ཡིན་ན་ཨ་ནི་དུས་ཚོད་ལ་ཡ་ཏན་ཏན་ཁྱད་པར་འགྲོ་གི་རེད་ཞུ་ཡས་ཡིན། སྤྱི་འཐུས་ཨུ་རྒྱན་སྐྱབས་ལགས་མུ་མཐུད་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ངས་དེ་འབྲེལ་བ་ཡོད་ཞུ་ཡ་ཡིན་པ། ད་དེ་འདྲ་ཡིན་དུས་ཙམ་པ་ད། བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་དེ་རིང་གྲོས་ཚོགས་ཀྱི་ག་རེ་ཟེར་སྐབས་18པ་ལ་གསར་དུ་ཕེབས་མཁན་རྣམ་པ་བཀའ་མོལ་གནང་ཐོག་མ་གནང་དུས་དགའ་བསུ་ཅིག་ཞུ་གི་འདུག་ཨ་ནི་ད་ལྟ་གོང་དུ་ཞུས་མ་སོང་། དེ་ག་རེ་ཡིན་ན། དེ་གི་ལས་རིམ་རྣམ་གཞག་གི་བེད་ཁོ་ར་རུ་འཛིང་བྱས་དེ་རུ་ཨ་ནི་དེ་བྱས་ཤག་དགོངས་སེལ་དང་སྦྲགས། སྤྱི་འཐུས་ཨུ་རྒྱན་སྐྱབས་ལགས་གྲོས་ཚོགས་སྐབས་18པ་ལ་ཕེབས། ཨ་ནི་དེ་ནང་བཀའ་མོལ་ཐོག་མར་གནང་བ་ལ་དགའ་བསུ་ཞུ་རོགས་གནང་ཅེས་ཞུ། Thanks for watching.